འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་གུས་མོས་ད་ལྟ་ཨ་ནི་རྩོམ་ཤོག་འདི་ད་སྤྱིར་བཏང་མཚན་མཚོན་སྐོར་ལ་ཆགས་བསྡད་ཡོད་ཟེར། ཨ་ནི་འདི་ཡང་སྤྱིར་བཏང་ནི་དངོས་གནས་བྱས་ན་མཚན་མཚོན་འདི་སྤྱིར་བཏང་ནི་ད་ཤེར་ཕྱིན་གྱི་གཞུང་ནང་ལོགས་ཡི་བརྩི་བ་ཡིན་ན་ད་ལྟ་ཅིག་གཞུང་མཁྲེགས་པོ་ཅིག་དང་གཞུང་རྒྱ་ཆེན་པོ་དེ་འདྲ་ཞེ་པོ་ཅིག་དེ་འདྲ་ཅིག་རེད་ཤག་ཨ་ནི་ང་འདྲ་བོ་ཅིག་ལ་དེ་འདྲ་གི་ཡང་ལ་རྩོམ་ཤོག་བྲིས་ཡས་ཀྱི་དང་གཏམ་བཤད་བྱེད་ཡས་ཀྱི་དེ་འདྲ་གི་སྤོབས་པ་དང་གདེང་ཚོད་དེ་འདྲ་གང་ཡང་མེད་ཟེར། ཡིན་ན་ཡང་ད་ཨ་ནི་དེ་འདྲ་ཞིག་བྲིས་དགོས་རེད། ཁྱེད་རང་འདི་སྒང་ལ་གཏམ་བཤད་བྱེད་དགོས་འདུག་དེ་སྒང་ལ་ཨ་ནི་དཔྱད་རྩོམ་དེ་འདྲ་འབྲི་དགོས་འདུག་ལབ་ནས་ཨ་ནི་ད་དགོན་པའི་གི་ག་རེ་ཟེར་དེ་འདྲ་ཅིག་འགན་ཅིག་མར་བསྐུར་ཡོང་དུས་སྐབས་སུ་ཨ་ནི་སོ་སོ་ལ་ནུས་པ་གང་ཡོད་ཀྱི་ཐོག་ནས་ཨ་ནི་ཅིག་མཁས་པ་དང་ད་ལྟ་དེ་འདྲ་གི་གསུང་དུས་སུ་སོ་སོ་གིས་གང་ཐོས་པ་དང་གང་བྱས་པ་དེ་ཨ་ནི་སོ་སོ་ནུས་པ་ལ་དཔག་པའི་ཨ་ནི་དེ་འདྲ་ཅིག་ཞུས་བཞག་ཡོད། ཨ་ནི་ད་ལྟ་འདི་ལ་དགོངས་སེལ་ཞུ་བ་ཁ་ཤས་ཅིག་ལ་ག་རེ་ཡོད་ལབ་ན། ཨ་ནི་སྤྱིར་བཏང་དཔྱད་རྩོམ་བྲིས་ཡས་ཀྱི་དེ་ནི་ཉམས་མྱོང་དང་སྤོབས་པ་དང་དེ་ནི་གང་ཡང་མེད་པའི་མེད་དེ་ཡི་ཙམ་པ་ལ་ཨ་ནི་འདི་སྒང་ལ་ཡི་གེ་གི་ཅིག་དག་ཆ་དང་བརྗོད་བྱ་དང་གང་ཅི་གི་ཐོག་ནས་ཨ་ནི་ཅིག་ནོར་བ་དང་འཁྲུལ་བ་མང་པོ་ཞིག་ཐོན་བསྡད་ཀྱི་འདུག་ང་རང་གིས་འདི་ལ་ཡང་ཨ་ནི་འདི་ལ་ཞུ་དག་དང་དེ་འདྲའི་ཞིབ་ཚགས་པོ་ཅིག་བྱེད་མ་ཐུབ་པའི་རྐྱེན་གྱིས་ཨ་ནི་དེ་འདྲའི་རུ་བྱུང་འདུག་འདི་ཚོ་ཚང་མ་ལ་ཨ་ནི་དགོངས་སེལ་ཞུ་ཡ་དང་། ཨ་ནི་ད་ལྟ་ཐོག་མ་འདི་ཨ་ནི་འདི་ཞུས་པ་ཡིན་ན་ར། ཨ་ནི་མཚན་མཚོན། མཚན་ཉིད་ཚུལ་འཆོས་མཁས་པའི་དཀྱིལ་འཁོར་རྫོགས། འགྲོ་ཀུན་བྱམས་པས་སྐྱོང་བའི་མི་ཕམ་པ། བདག་གི་དད་པའི་མཁར་དུ་ཕེབས་དང་ལྡན། མཚན་མཚོན་རྣམ་གཞག་འཆད་ལ་སྤྲོ་མཛད་ཅིག་ཞེས་པའི་གི་ཨ་ནི་བདག་ཅག་གི་སྟོན་པ་ལ་སོགས་པ་ཨ་ནི་སྐྱེས་ཆེན་དམ་པ་རྣམས་ལ་མཆོད་པ་བརྗོད་པ་དང་། ཨ་ནི་ད་ངེད་ཀྱི་ད་ལྟ་བརྗོད་བྱ་འདི་ད་ག་རེ་ཟེར་ས་བཅད་ལ་ལབ་དགོས་ར་སྡེ་ཚན་ལབ་དགོས་ར་ཅིག་ཨ་ནི་བརྒྱད་རུ་ཅིག་ཐོག་ནས་ཞུས་བཞག་ཡོད་ཟེར་ར། ཨ་ནི་སྤྱིར་བཏང་ནི་དངོས་གནས་བྱས་ན་འདི་ལ་ཨ་ནི་ག་རེ་ཟེར་སོ་སོ་རང་རང་རང་གཞུང་མ་ཡིན་པ་ཅིག་ཨ་ནི་རྒྱ་གཞུང་དང་གཞུང་ལ་དཔྱད་པ་དང་དེ་འདྲ་བྱས་ནས་འབྲི་དགོས་རེད་ལབ་ནས་གསུངས་དུས་དེ་ལས་ཨ་ནི་རང་ཉིད་ལ་དེ་འདྲའི་གི་ཨ་ནི་ཞུ་གི་གདེང་ཚོད་མེད་དུས་ཙམ་པ་ལ་ཨ་ནི་དེ་འདྲའི་ཨ་ནི་ག་རེ་ཟེར་གཞུང་ཆེན་པོ་དེ་འདྲ་ལ་དཔྱད་པ་མཛད་ཡ་གི་དེ་གི་ནུས་པ་དང་དེ་ནི་གང་ཡང་མེད་ཟེར་ར། ཡིན་ན་དོགས་པ་ཁ་ཤས་ཅིག་དོགས་སློང་བྱས་བཞག་ཡོད། ཨ་ནི་ད་དང་པོ་དེ་ག་རེ་རེད་ལབ་ན། ཨ་ནི་མཚན་མཚོན་བཀྲལ་ཚུལ་ལ་མདོ། དང་པོ་དེ་སྡེ་ཚན་བརྒྱད་འདྲ་བོ་ཅིག་མར་ཞུས་བཞག་པ་ཡིན་ན་ར། དང་པོ་དེ་ཨ་ནི་མཚན་མཚོན་བཀྲལ་ཚུལ། དེ་ལ་ཨ་ནི་མདོ་ལས་མཚན་མཚོན་བཀྲལ་ཚུལ་དང་། ཨ་ནི་དེའི་དགོངས་པ་བསྟན་བཅོས་སུ་བཀྲལ་ཚུལ་དང་། གཉིས་པ་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་མཚན་མཚོན་གྱི་མཚོན་ཚུལ་བྱས། ཨ་ནི་བཞི་པ་དེ་ལ་བོད་སྔ་རབས་པ་དེ་ཚོ་གིས་ཨ་ནི་མཚན་མཚོན་དེ་ག་འདྲས་རོ་ཞིག་འདུག་ཨ་ནི་ལྔ་པ་དེ་ལ་ཨ་ནི་རྗེ་བདག་ཉིད་ཆེན་པོས་ག་འདྲས་ཅིག་ཨ་ནི་གསུང་གི་འདུག་ཟེར་ར། དགོངས་པ་བཞེས་སྟངས་འདི་དང་འདི་དགོངས་པ་དང་། ཨ་ནི་ལྔ་པ་དྲུག་པ་དེ་ཨ་ནི་མཁས་གྲུབ་རྗེ་གིས་ག་འདྲས་ཅིག་འདི་བྱེད་ཀྱི་འདུག་ཨ་ནི་བདུན་པ་དེ་ཨ་ནི་རྒྱལ་ཚབ་རྗེ་གིས་ག་འདྲས་ཅིག་ཨ་ནི་མཚན་མཚོན་དེ་བཞེས་སྟངས་ག་འདྲས་དགོངས་པ་བཞེས་སྟངས་ག་འདྲས་ཅིག་རེད། ཨ་ནི་བརྒྱད་པ་དེ་ལ་དོགས་སློང་དེ་འདྲས་རོ་ཅིག་བཀོད་བཞག་ཡོད་ཟེར་ར། ཨ་ནི་ད་ཨ་ནི་དང་པོ་དེ་ལ་ཨ་ནི་མདོ་ལས་གསུངས་ཚུལ་ག་འདྲས་རེད་འདུག་ལབ་ན། མདོ་ལས་མཚན་མཚོན་ག་རེ་ཟེར་མདོ་ལས་མཚན་མཚོན་འཆད་ཚུལ་ནི་ཟེར་ར། ཨ་ནི་སྦྱོར་བའི་རྐྱེན་གྱི་སྐབས་སུ་དེ་བཞིན་གཤེགས་པ་ཐམས་ཅད་ཀྱིས་སྦྱོར་བ་སྒོམ་པ་པོ་ལ་དགོངས་པ་མཛད་པའི་མཐར། རབ་བྱུང་གིས་གསོལ་བ། བཅོམ་ལྡན་འདས། བཅོམ་ལྡན་འདས་གང་འདི་སྐད་དུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྐྱེ་བར་བྱེད་པའོ། འཇིག་རྟེན་ན་སྟོན་པར་བྱེད་པའོ། ཞེས་བཀའ་སྩལ། ཞེས་བཀའ་སྩལ་ན། བཅོམ་ལྡན་འདས་ཇི་ལྟར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་སྐྱེ་བར་བྱེད་པ་ལས་ཞེས་ཞུས་པའི་ཡི་ལན་དུ་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་བྱུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟབ་མོ་འདིར་དེ་བཞིན་གཤེགས་པའི་སྟོབས་ཀྱིས་སྐྱེ་བའོ་ཞེས་གསུངས་ཟེར། མདོ་ལས་གསུངས་ཚུལ་དེ་ལྟར་ཡིན། ཨ་ནི་བསྟན་བཅོས་འདིའི་དགོངས་པ་བསྟན་བཅོས་སུ་བཀྲལ་ཚུལ་ནི་བསྟན་བཅོས་མངོན་རྟོགས་རྒྱན་ལས། གང་གིས་ཚུལ་འདི་མཚན་ཉིད་དུ། ཤེས་བྱ་དེ་ཡང་རྣམ་པ་གསུམ་ཟེར། ཤེས་པ་ཁྱབ་པར་བྱེད་པ་སྟེ། ངོ་བོ་ཉིད་ཀྱང་མཚོན་བྱ་ཡིན་ཞེས་དང་། ཨ་ནི་མདོ་སྡེ་རྒྱན་གྱི་སྐབས་སུ་སངས་རྒྱས་རྣམས་ཀྱིས་སེམས་ཅན་ལ་ཕན་བཏགས་བྱས་ན་མཚན་ཉིད་དང་། ཡང་ཟེར་ར། མཚན་གཞི་དང་ནི་མཚོན་བྱ་ཡི། རབ་ཏུ་དབྱེ་བ་ཡང་དག་ཞེས་བསྟན་བཅོས་ཀྱི་སྐབས་སུ་ཨ་ནི་དེ་འདྲ་ཅིག་ཨ་ནི་བསྟན་བཞག་ཟེར་ར། ད་འདི་ཇི་ལྟར་ནི་ད་མཚན་མཚོན་ཞེས་པའི་གི་ཨ་ནི་བཤད་དགོས་པའི་དགོས་པ་འདྲ་བོ་ཅིག་བཤད་སོང་བ་ཡིན་ན། ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པ་འདི་ཚོ་གིས་ཨ་ནི་མ་གྱུར་འགྲོ་བ་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ལ་ཨ་ནི་ག་འདྲའི་རོ་ཞིག་དགོས་འདུག་ལབ་དུས་སྐབས་སུ། ཨ་ནི་དོན་བྱེད་པ་ལ་ད་ང་ཚོ་གིས་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་འདུག་རང་ཉིད་སྐྱེན་པ་ཙམ་མ་ཡིན་པ། ཨ་ནི་རིགས་ཆད་གསུམ་གྱི་དོན་བྱེད་པ་ལ་ཨ་ནི་ཐེག་པ་ཆེན་པོའི་ལམ་ལ་མ་འཇུག་ན་ཨ་ནི་འདི་བྱེད་ཐུབ་མི་འདུག་སྙམ་པའི་གི་བློ་འདི་སྐྱེ་ཡོང་དུས་སྐབས་སུ་ད་ག་འདྲས་བྱེད་དགོས་འདུག་དེ་འདྲའི་གི་ལམ་འདི་ཨ་ནི་གདུལ་བྱ་རིགས་ཆད་གསུམ་གྱི་དོན་བྱེད་པའམ་ད་ མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་བྱེད་པ་ལ་ག་འདྲ་བྱེད་དགོས། ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས། དེ་འདྲའི་གི་ཞུགས། དེ་འདྲའི་གི་ལམ་དེ་ལ་ཉམས་ལེན་བྱེད་པ་དེ་ག་ལ་འདུག་ཟེར་བའི་ཨ་ནི་ཅིག་ཉམས་ལེན་ཅིག་བྱེད་འོང་དུས་སྐབས་སུ་དེ་འདྲ་བོ་དེ་ཨ་ནི་ག་རེ་ཟེར། ཐེག་པ་ཆེན་པོའི་ལམ་ལ་ཡོད་པར་ཤེས་པ་དེ་ཤེས་མཚན་ལ་བཞག་དགོས་འདུག་ད་དེ་འདྲ་བའི་ཨ་ནི་ག་རེ་ཟེར་ལབ་ན་དེ་འདྲ་ཡོད་པར་ཤེས་པ་དེ་བྱས། ད་དེ་འདྲ་གི་ལམ་དེ་གིས་ཨ་ནི་ད་གདུལ་བྱ་རིགས་ཅན་གསུམ་གྱི་དོན་དུ་བྱེད་ཐུབ་ཀྱི་འདུག་མི་འདུག་ཐུབ་འདུག་ད་དེ་འདྲ་བོ་བྱས་ཡ་དེ་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་དགོས་ན། ད་དེ་ལས་ཀྱི་ལྷག་པའི་གི་ལམ་ཅིག་མི་འདུག་འདི་ཨ་ནི་ལམ་འདི་ལ་འཇུག་དགོས་འདུག་སྙམ་པའི་གི་ད་བློ་ལབ་པ་ནས་དེ་འདྲའི་གི་ཨ་ནི་རྟོགས་པ་ལབ་པ་འདི་དེ་ཨ་ནི་དེ་འདྲའི་གི་བློ་ཅིག་སྐྱེས་པ་འདི་ལ་ཨ་ནི་ག་རེ་ཟེར། བྱེད་མཚན་ལ་ནི་བཞག་དགོས་འདུག་ཡང་ད་དེ་འདྲ་ཡིན་ན་ཟེར། ཨ་ནི་ད་དེ་འདྲའི་གི་བློ་དེ་ཨ་ནི་ཐེག་པ་ཆེན་པོའི་ལམ་དེ་ལ་དེ་འདྲ་ཅིག་ཡོད་ཀྱི་ཡོད་ན། ཨ་ནི་ཉན་རང་གི་ལམ་དེ་ཚོ་ལ་དེ་འདྲ་ཅིག་ཡོད་རེད་ཡོད་མ་རེད་ལབ་དུས་སྐབས་སུ་ཨ་ནི་དེ་འདྲ་ཅིག་སྐྱེས་དུས་སྐབས་སུ་ཨ་ནི། ཉན་རང་གི་ལམ་དེ་ཚོ་ལ་ཨ་ནི་དེ་འདྲའི་མི་འདུག་ད། ཇི་ལྟར་རང་ཉིད་སངས་རྒྱས་ག་རེ་ཟེར། ད་ཁོ་རང་ཚོ་གི་དགྲ་བཅོམ་པའི་དགོངས་པ་དེ་འདྲ་ཐོན་ཡོང་དུས་སྐབས་སུ་དེ་ཆེ་ག་རེ་ཟེར། སངས་རྒྱས་འགྲོ་བ་འདུག་གི་ཡོད་རེད། དེ་ལས་ཨ་ནི་དེ་འདྲའི་གི་གདུལ་བྱ་རིགས་ཅན་གསུམ་གྱི་དོན་བྱེད་པ་དང་ཨ་ནི་མཐར་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་ཐོབ་པ་དང་དེ་འདྲའི་གི་དོན་བྱེད་ཡ་དེ་ཨ་ནི་ད་ཐེག་པ་ཆེན་པོ་གི་ལམ་ཁོ་ན་ལ་མ་གཏོགས་མི་འདུག་བསམ་པའི་གི་ཨ་ནི་ག་རེ་ཟེར། བློ་ལབ་པ་ནས་རྟོགས་པ་འདི་ཨ་ནི་མཁྱེན་མཚན་ལ་བཞག་དགོས་འདུག་ཨ་ནི་དེ་དག་གིས་མཚོན་པར་བྱེད་པའི་གི་གཞི་འདི་ལ་ཨ་ནི་ག་རེ་ལབ་ན་ངོ་བོ་ཉིད་མཚན་ཟེར། ད་ཨ་ནི་དེ་འདྲའི་འདྲ་བོ་ཅིག་ནི་བཤད་ཡི་འདུག་ར། ཨ་ནི་ད་དེའི་སྐབས་སུ་མཚན་མཚོན་དེ་ལ་ཅི་ལྟ་ནི་ད་མིང་ཅན་འདྲ་བོ་ཅིག་ལ་མ་སོང་ན་ཨ་ནི་མཚན་མཚོན་གྱི་མིང་ཅན་དེ་ལ་ཨ་ནི་མིང་ཅན་བཞི་འདྲ་བོ་ཅིག་བཞག་ཤག་ར། ཨ་ནི་ད་ལྟ་མིང་ཅན་ད་ལྟ་ལབ་པ་ནང་བཞིན་གྱི་ཅི་ལྟ་མིང་ཅན་མིང་ཅན་ལབ་དུས་སྐབས་སུ་ཨ་ནི། སྤྱིར་མིང་འདི་ཐོགས་སའི་གི་གཞི། མཚན་མཚོན་ཞེས་པའི་གི་མིང་ཐོགས་སའི་གི་གཞི་འདྲ་བོ་ཅིག་ལ་ཨ་ནི་གོ་གི་འདུག་ར། ཨ་ནི་ཁོ་རང་ལ་འོ་འདི་ཡིན་དུས་སྐབས་སུ་འདི་ག་རེ་རེད་འདུག་ལབ་ན་གཞི་མཚན། བྱེད་མཚན། ཨ་ནི་ཁྱད་མཚན། ངོ་བོ་ཉིད་མཚན། ཨ་ནི་འདི་བཞི་བཞག་ཡོད་འདུག་ར། ཨ་ནི་ད་ཐོག་མ་འདི་ལ་ཇི་ལྟར་ནི་ཨ་ནི་ད་ལྟ་འདི་གི་རྩ་བ་འདི་སྐབས་སུ་བསྟན་བཅོས་མངོན་རྟོགས་རྒྱན་གྱི་སྐབས་སུ། རྩ་བ་དེ་ལ་འདི་དོ། གང་གིས་མཚོན་ཏེ་མཚན་ཉིད་དོ། ཤེས་བྱ་དེ་ཡང་རྣམ་པ་གསུམ། ཤེས་པ་སྐྱེད་པར་བྱེད་པ་སྟེ། ངོ་བོ་ཉིད་ཀྱང་མཚོན་བྱ་ཡང་ཞེས་པའི་རྩ་བ་དེ་ལ་ཨ་ནི་ད་མཁས་པ་མང་པོ་གི་དགོངས་པ་འགྲེལ་སྟངས་ཨ་ནི་མ་འདྲ་བ་ད་མང་པོ་ཞིག་འདུག་ར། ཨ་ནི་དེའི་ནང་ནས་ཨ་ནི་དགོངས་པ་འགྲེལ་སྟངས་འདི་ད་ང་དེ་བྱས་པ་ཡིན་ན་ག་རེ་ཟེར། མ་ཅིག་ཞུ་བ་ཡིན་ན་ར། ཨ་ནི་རྗེ་བདག་ཉིད་ཆེན་པོ་ཨ་ནི་ཁོང་རང་གི་དགོངས་པ་བཞེས་སྟངས་གཅིག་དང་རྒྱལ་ཚབ་རྗེ་ཁོ་རང་གི་དགོངས་པ་བཞེས་སྟངས་འདི་ཨ་ནི་མཚན་མཚོན་ད་གཅིག་མཚོན་མཚོན་བྱེད་སྟངས་ཅིག་ཡོད་ར། འགྲེལ་བ་རྒྱག་སྟངས་འདི་ཤོད་པ་ཡིན་ན་ཨ་ནི་ག་རེ་ལབ་ན་ཏིས་འདི་ག་ལ་བར་ད་འདི་རེད་ཤག་ར། རྗེ་བདག་ནི་མཚོན་བྱ་སྟངས་མ་འདྲ་འགྲོ་ལབ་པ་རེད། འདི་འདྲ་བོ་ཞིག་རེད་ཤག་ར། ཨ་ནི་ག་རེ་ལབ་ན། ད་ལྟ་གི་སྐབས་སུ་ག་རེ་ལབ་ན་ཇོ་ད་ལྟ་འདི་ལ་མཚན་མཚོན་དེ་ལ་ཨ་ནི་མཚན་མཚོན་སྤྱི་དང་བྱེ་བྲག་ཞིག་མ་ཤེས་འོང་དུས་སྐབས་སུ་ཨ་ནི། གང་གིས་མཚོན་ཏེ་མཚན་ཉིད་དེ། ཤེས་བྱ་དེ་ཡང་ཞེས་པའི་གི་སྐབས་སུ་ཨ་ནི། ཤེས་བྱ་ཞེས་པའི་གི་སྐབས་སུ་སྦྱོར་བ་སྤྱི་ཡིས་མཚོན་པ་ཡོད་མཚོན་གྱི་ཡོད་པ་དང་ཨ་ནི། འདི་ཡང་དབྱེ་བ་རྣམ་པ་གསུམ་ཟེར་ར། ཤེས་པ་སྐྱེད་པར་བྱེད་པ་སྟེ་ཞེས་པའི་གི་སྐབས་སུ་ཨ་ནི་བྱེ་བྲག་གིས་མཚོན་གྱི་ཡོད་པ་དང་ངོ་བོ་ཉིད་ཀྱང་མཚོན་བྱ་ཡང་ཞེས་པའི་སྐབས་སུ་ཨ་ནི། མཚན་གཞི་དང་ཨ་ནི་གཙོ་བོ་མཚན་ཉིད་བསྟན་གྱི་ཡོད་པ་ཟེར་ཨ་ནི། རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ། འདི་ཚོའི་གི་དགོངས་པ་བཞེས་སྟངས་འདི་འདྲ་རེད་ཤག་ར། ཨ་ནི་ད་ལྟ་འདི་ག་ལ་བར་ད། ག་རེ་ཟེར། རྗེ་རིན་པོ་ཆེ་ཁོ་རང་གི་དགོངས་པ་བཞེས་སྟངས་བྱས་པ་ཡིན་ན་ཨ་ནི་གང་གིས་མཚོན་ཏེ་མཚན་ཉིད་དོ་ཞེས་པའི་གི་བྱེད་པ་གང་གིས་སྦྱོར་བ་རྣམས་མཚོན་པར་བྱེད་པ་དེ་ཨ་ནི་ག་རེ་ཟེར། མཚོན་བྱ་དང་ཨ་ནི་སྦྱོར་བ་གང་མཚོན་པར་བྱ་བ་དེ་ཨ་ནི་མཚན་ཉིད་བྱས། ཨ་ནི་ད་ལྟ་ག་རེ་ཟེར། འདི་ཡང་ཞེས་པའི་གི་ཡང་སྒྲ་འདི་གིས་ཨ་ནི་མཚན་ཉིད་ད་ལྟ་སྦྱོར་བའི་ངོ་བོ་བསྟན་པ་མ་ཟད་དབྱེ་བ་ཡང་བསྟན་གྱི་ཡོད་པ་དང་། ཨ་ནི་འདི་འདྲ་ཞིག་བསྟན་གྱི་འདུག་ར། ཨ་ནི་ཁྱད་མཚན་ཨ་ནི་ངོ་བོ་ཉིད་ཀྱང་མཚོན་བྱ་ཡང་ཞེས་པའི་སྐབས་སུ་མཚོན་བྱ་ཤེས་བྱའི་བྱེད་པ་གསུམ་འདི་ཨ་ནི་མཚན་ཉིད་ཡིན་པ་མ་ཟད་ངོ་བོ་ཉིད་མཚན་དེ་ཡང་མཚན་ཉིད་རེད། ད་དེ་ནས་གསུང་གི་འདུག་ར། སྤྱིར་བཏང་ནི་འདི་གི་དགོངས་པ་བཞེས་སྟངས་དེ་སྤྱིར་བཏང་ནི་ད་ལྟ་གོང་དུ་ཞུས་པ་ལྟར་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་མཁན་རིན་པོ་ཆེ་གིས་འདི་ལ་མཚན་མཚོན་འདི་ལ་ཡང་ག་རེ་ལབ་ན་འདི་བྱ་སྟངས་མ་འདྲ་བ་ག་འདྲ་བཤད་ཀྱི་འདུག་ལབ་ན། ཨ་ནི་ད་ལྟ་རྗེ་རིན་པོ་ཆེ་ཁོ་རང་འདྲ་བོ་ཅིག་ཡིན་ན་གཞི་དེ་བློ་ཡུལ་དུ་མཚོན་པར་བྱེད་པ་ལ་ཨ་ནི་ག་རེ་ཟེར། འདི་འདྲ་ཅིག་ལ་ཨ་ནི་མཚན་མཚོན་ཞེས་པའི་གི་གཞི་དེ་མཚོན་བྱེད་དེ་ལ། མཚོན་བྱེད་ཀྱི་གཞི་དེ་ལ་མཚོན་བྱ་དང་ཨ་ནི་འདི་བློ་ཡུལ་དུ་མཚོན་པར་བྱེད་པ་དེ་ལ་མཚོན་པར་བྱེད་ཀྱི་གཞི་ག་རེ་ཟེར། བྱེད་བྱེད་དེ་ལ་ཨ་ནི་མཚན་ཉིད་ལ་ནི་དེ་འདྲ་བཤད་ཀྱི་འདུག་ར། ཨ་ནི་ངོ་བོ་ཡང་ན་ག་རེ་ཟེར། ངོ་བོ་ཐ་དད་པའམ་རྒྱུ་དང་འབྲས་བུ། ཨ་ནི་བདག་ཉིད་ཐ་དད་པ་དེ་འདྲ་ཅིག་ལ་བཤད་ཀྱི་འདུག་ལ། དཔེ་ཆ་བཞག་ན་ཨ་ནི་ནམ་མཁའི་དུ་བ་དངོས་སློང་བ་ཆོས་ཅན་ཟེར་ར། ཨ་ནི་རང་རྒྱུ་མེ་སྔ་མ་སྔོན་དུ་སོང་སྟེ་དུ་བ་ཡིན་པའི་ཕྱིར་ཞེས་རྟགས་དེ་འདྲ་ཞིག་བཀོད་པ་ན། ཨ་ནི་དུ་བ་དངོས་སློང་བ་མཐོང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་དེ་ལ་རྒྱུ་ཐུན་མོང་མ་ཡིན་པ་ཅིག་སྔོན་དུ་སོང་ཡོད་པ་དང་། ནི་དེ་ལ་བརྟེན་ནས་ཨ་ནི་འབྲས་བུ་དེ་འབྱུང་བ་ཡིན་པ་དེ་འདྲས་ཅིག་ཤེས་ཐུབ་པ་ཅིག་བློ་ཡུལ་ལ་དེ་འདྲས་ཅིག་ཚུད་ཐུབ་ཀྱི་ཡོད་པ་འདི་ནང་བཞིན་གྱི། ད་ལྟ་ཨ་ནི་མཚན་མཚོན་དང་མཚུངས་མཚོན་དེ་འདྲའི་རོ་ཅིག་ལ་བཞག་ཡི་འདུག་ར། ཨ་ནི་ད་ལྟ་མཁས་གྲུབ་འདི་ག་རེ་ཟ། རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་ཨ་ནི་ཁོང་ཚོ་གི་བཞེད་སྟངས་བྱས་པ་ཡིན་ན་ཨ་ནི་འདི་ག་རེ་ཟ་དེ་འདྲའི་རོ་བཞག་ཡི་མི་འདུག་ངོ་བོ་གཅིག་པ་བདག་ཉིད་གཅིག་གི་སྒོ་ནས་ཚུད་པ། ཡང་ན་ཨ་ནི་མཚན་མཚོན་འདི་ཨ་ནི་གཞི་དེ་གི་མཚན་ཉིད་དང་རྟགས་སུ་བཀོད་པའི་གི་ཨ་ནི་ག་རེ་ཟ་གཞི་དང་མཚུངས་པར་བྱེད་པ་འདྲ་བོ་ཅིག་ལ་བཞག་ཡི་འདུག་ར། དཔེ་ཆ་བཞག་པ་ཡིན་ན་ཨ་ནི། གསེར་ལས་གྲུབ་པའི་རྟ་མཆོག་ཞོན་ཆོས་ཅན་གྱི་དོན་བྱེད་ནུས་པ་ཆོས་ཅན། བུམ་པ་ཡིན་ཏེ། ཨ་ནི་རྟ་མཆོག་ཞོན་ཆོས་ཅན་གྱི་དོན་བྱེད་ནུས་པ་ཡིན་པའི་ཕྱིར་ཞེས་པའི་རྟགས་ཆོས་ཀྱི་འབྲེལ་བ་གཉིས་ཏེ། རྟགས་གཅིག་འབྲེལ་གྱི་འབྲེལ་བ། ཡང་ན་ངོ་བོ་གཅིག་གི་འབྲེལ་བ། ཨ་ནི་སྤྱི་དང་བྱེ་བྲག་གི་ཚུལ་གྱི་འབྲེལ་བ། འོ་འདི་འདྲའི་ར་བོ་གཅིག་ལ་ཨ་ནི་གཞི་དང་མཚུངས་པར་བྱེད་པའི་གི་ཨ་ནི་ག་རེ་ཟ་འདི་འདྲའི་ར་བོ་གཅིག་ལ་བཞག་ཡི་འདུག་ར། ཨ་ནི་འདི་ཡང་དགོངས་པ་བཞེས་སྟངས་འདི་སྤྱིར་བཏང་ནས་འོ་ན་ཨ་ནི་རྗེ་ཡབ་སྲས་ཀྱི་དགོངས་པ་འདི་འགལ་བ་རེད་པས་ལབ་ན། ཨ་ནི་དགོངས་པ་བཞེས་སྟངས་འདི་སྤྱིར་བཏང་འདི་ནི་འགལ་བ་གས་མཐོང་གི་ཡོད་མ་རེད་ར། གང་ཡིན་ལབ་ན། ཨ་ནི་རྒྱལ་ཚབ་རིན་པོ་ཆེ་གིས་ཨ་ནི་མདོ་གི་དགོངས་པ་ད་ག་རེ་དངོས་བསྟན་གྱི་ཚུལ་གྱིས་བསྟན་པ་དང་། ཨ་ནི་ད་ལྟ་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་ད་ལྟ་མཁས་གྲུབ་རིན་པོ་ཆེ་བྱས། ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་བྱས། འདི་ཚོ་གི་དགོངས་པ་བཞེས་སྟངས་འདི་ག་འདྲ་རེད་ལབ་ན། ཨ་ནི་ག་རེ་ཟེར་དགོས་རེད་ད། སྦས་དོན་མངོན་རྟོགས་ཀྱི་རིམ་པ་ལབ་པ་རེད། ད་ཤུགས་བསྟན་ལབ་བཞག་ན་འགྲིག་ས་འདྲ་གོ་བདེ་ཆེད་དུ། ཨ་ནི་ཤུགས་བསྟན་གྱི་ཚུལ་གྱིས་ད་ཅིག་དགོངས་པ་འགྲེལ་པ་ཅིག་རེད་འདུག་ར། འདི་འདྲ་ལ་དེ་དགོས་སོ། ཨ་ནི་དངོས་བསྟན་དང་ཤུགས་བསྟན་གྱི་ཚུལ་གྱིས་འགྲེལ་པ་ཡིན། རྗེ་ཡབ་སྲས་ཀྱི་དགོངས་པ་དང་འགལ་བ་མ་ཡིན། ཨ་ནི་འོ་འདི་འདྲ་ར་བ་ཅིག་རེད་ཟེར་ར། ཨ་ནི་ད་འོ་ན་ཟེར་ར། ད་ད་ལྟ་མཚན་ཉིད་ཀྱི་མིང་ཚན་བཞི་བཞག་འདུག་ཨ། ད་བཞི་བཞག་པའི་གི་དགོས་པ་དེ་ཨ་ནི་ཁྱེད་རང་གི་ཨ་ནི་དགོས་པ་འདྲ་བོ་ཞིག་ག་རེ་འདྲ་བོ་རེད་ལབ་ན། རེད་ལབ་པ་ཡིན་ན་ཟེར་ར། ཨ་ནི་དང་པོ་དེ་ལ་ཤེས་མཚན་སྨོས་པ་ལ་དགོས་པ་ཡོད་རེད། ག་རེ་ལབ་ན་ཤེས་མཚན་དེ་ལ་ཨ་ནི་རྣམ་པ་གསུམ་འདྲ་བོ་ཞིག་བཞག་ཤག་ཟེར་ར། ག་རེ་ལབ་ན་བསྟན་བཅོས་མངོན་རྟོགས་རྒྱན་ལས། ཟེར་ར། ཀུན་མཁྱེན་ཉིད་ནི་རྣམ་གསུམ་སྟེ། དེ་རྣམས་རྣམ་པ་གསུམ་དུ་འདུས་ཟེར་ར། ཞེས་པའི་སྐབས་སུ་ག་རེ་ལབ་ན་གཞི་ཤེས་སྦྱོར་བའི་ངོ་བོ་མཚོན་པའི་ཆེད་དུ་གཞི་ཤེས་སྦྱོར་བའི་ཤེས་མཚན་16། ལམ་ཤེས་སྦྱོར་བའི་ངོ་བོ་མཚོན་པའི་ཆེད་དུ་ལམ་ཤེས་སྦྱོར་བའི་ཤེས་མཚན་16། རྣམ་མཁྱེན་སྦྱོར་བའི་ངོ་བོ་མཚོན་པའི་ཆེད་དུ་རྣམ་མཁྱེན་སྦྱོར་བའི་ངོ་བོ་16ཏུ་ཡོད་ཅིང་ཟེར་ར། འོ་འདི་གི་ཨ་ནི་ག་རེ་ཟ། ད་ལྟ་གཞི་ཤེས་སྦྱོར་བའི་མ་ད་ཤེས་མཚན་ལབ་ཡ་དེ་ཨ་ནི་ག་རེ་ཟ་ཤེས་མཚན་སྨོས་པའི་དགོས་པ་དེ་ལ་དེ་འདྲ་ཞིག་བཞག་ཤག་ར། ཨ་ནི་ད་ཨ་ནི་གཉིས་པ་དེ་ལ་ག་རེ་རེད། ཁྱེད་མཚན་ར། ཨ་ནི་མཚན་ཉིད་མིང་ཚན་གཉིས་པ་དེ་ལ་ཨ་ནི་གཉིས་པ་སྨོས་པ་ལ་དགོས་པ་ཡོད་དེ་ཟེར་ར། ཨ་ནི་མཚན་ཉིད་ཀྱི་མིང་ཚན་གཉིས་པ་སྨོས་པའི་དགོས་པ་ཡང་ཟེར་ར། རྣམ་མཁྱེན་དོན་གཉེར་གྱི་གང་ཟག་རྣམས་ཀྱིས་བྱང་ཆུབ་སེམས་དཔའི་སྦྱོར་བ་བསྒོམ་པ་ལ་འཇུག་པར་བྱ་ཡི། ཐེག་དམན་གྱི་སྦྱོར་བ་བསྒོམ་པ་ལས་འཇུག་པ་མི་རིགས་ཞེས་ཟེར་ར། ཐེག་དམན་གྱི་སྦྱོར་བ་ལས་ཁྱད་པར་དུ་འཕགས་པ་མཚོན་པ་ཡིན་ལ་ཞེས་པའི་སྐབས་སུ་ཨ་ནི་མཚན་ཉིད་ཀྱི་མིང་ཅན་ཁྱད་མཚན་སྨོས་པ་རེད་ཟེར་ར། ཨ་ནི་མཚན་ཉིད་ཀྱི་མིང་ཅན་ཨ་ནི་གསུམ་པ་སྨོས་པ་ནི་དགོས་པ་ནི་ཟེར་ར། རྣམ་མཁྱེན་དོན་གཉེར་གྱི་གང་ཟག་རྣམས་ཀྱིས་འབྲས་བུ་ཕྲིན་ལས་ཕུན་ཚོགས་དེ་ཉིད་སྒྲུབ་པར་བྱེད་པ་ལ་ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་འཇུག་པ། ཐེག་ཆེན་གྱི་སྦྱོར་བ་བསྒོམ་པ་ལ་འཇུག་ཞིང་ཟེར་ར། འཇུག་ཞིང་ཐེག་དམན་གྱི་སྦྱོར་བ་ལས་མ་རེད་ད། ཐེག་ཆེན་གྱི་སྦྱོར་བ་ལས་འབྲས་བུ་ཕྲིན་ལས་ཕུན་སུམ་ཚོགས་པ་སྒྲུབ་པའི་ནུས་པ་དང་ལྡན་པར་མཚུངས་པ་ཡིན་ཟེར་ར། འོ་འདི་མཚན་ཉིད་ཀྱི་མིང་ཅན་ཨ་ནི་གསུམ་པ་སྨོས་པ་འདི་རེད་དོ་ར། ཨ་ནི་གསུམ་པ་འདི་བྱེད་མཚན་བྱེད། འོ་འདི་སྨོས་པའི་དགོས་པ་འདི་རེད། ཨ་ནི་མཚན་ཉིད་ཀྱི་མིང་ཅན་བཞི་པ་སྨོས་པ་ལ་དགོས་པ་ཡོད་རེད་ཟེར་ར། ཤེས་བྱའི་བྱེད་པ་གསུམ་ཨ་ནི་ག་རེ་ཟ་ཤེས་བྱའི་བྱེད་པ་གསུམ་མཚོན་པར་བྱེད་པ་གཏན་ལ་དབབ་པར་བྱ་བའི་ཆེད་དུ་རེད། ད་ལྟ་འོ་འདི་བྱས་ནས་ད་ལྟ་མཚན་ཉིད་ཀྱི་མིང་ཅན་བཞི་སྨོས་པའི་དགོས་པ་འདི་ཨ་ནི་ད་དེ་འདྲ་རོ་ཞེས་ཟེར་ར། ཨ་ནི་ད་འདི་སྐབས་སུ་ཨ་ནི་ག་རེ་ཟ། འོ་ད་འདི་ད་ལྟ་རྗེ་བདག་ཉིད་ཆེན་པོ་དང་ཨ་ནི་བོད་སྔ་རབས་པའི་མཁས་པ་ཁ་ཤས་ཀྱིས་འདི་ལ་འདི་བཀོད་བཞག་ཡོད་ར། ཁོང་ཚོ་གི་དགོངས་པ་བཞེས་སྟངས་འདི་སྤྱིར་བཏང་ནི་མཚུངས་ཚོད་དེ་ལ་ཨ་ནི་རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་པའམ་ཡང་ན་བདག་ཉིད་ཐ་དད་པའི་ཚུལ་བ་འདི་ཨ་ནི་ཕལ་ཆེར་བརྗོད་ཐུབ་པ་འདྲ་བོ་ཅིག་ད་འདི་འདྲ་བོ་ཞིག་མཐོང་ཟེར་ར། ཨ་ནི་ད་འོ་འདི་འོ་ག་རེ་ཟ་དེ་འདྲ་བོ་ཞིག་རེད་ཤག་ཟེར་ར། ཨ་ནི་ད་ལྟ་རྗེ་བདག་ཉིད་ཆེན་པོས་ཀྱི་འདི་བཞག་པ་གི་འདི་ཇི་ལྟར་ངས་འདི་ལ་བཀོད་བཞག་ཡོད་ར། ཨ་ནི་འདི་ཞུས་པ་ཡིན་ན་རྡོག་རྡོག་ཅིག་ཞུས་པ་ཡིན་ན་ར། དེ་ལ་ཟེར་ར། རྗེ་བདག་ཉིད་ཆེན་པོ་ཚང་མ་ཀློག་མ་དགོས་པ་བྱས་ར། དེ་ན་ཟེར་ར། དེ་ལ་མཚན་ཉིད་ཐ་མ་ནི་ཟེར་ར། དེ་ལ་ལྟོས་ན་མཚན་ཉིད་ཐ་མ་ནི་རང་བཞིན་ཡིན་ལ་ཁྱད་པར་ནི་ཕལ་ཆེར་དོན་གཞན་དང་ལྡན་པ་དང་། ཤེས་བྱེད་གཉིས་ནི་རྒྱུ་དང་འབྲས་བུའི་ཚུལ་གྱིས། ཟེར་ར། རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་པ་སྟེ། དེ་ཡང་བྱ་རོག་གི་ཁང་བཟང་མཚུངས་པ་ལྟར། དེའི་སྒོ་ནས་མཚུངས་པར་ཤེས་པར་བྱ་ཟེར་ར། འོ་འདི་ཨ་ནི་ག་རེ་ཟ་རྒྱུ་དང་འབྲས་བུའི་ཚུལ་གྱིས་མཚུངས་པ་ཡིན་པ་འདི་ཨ་ནི་རྗེ་རིན་པོ་ཆེ་ཁོ་རང་རང་གི་ལེགས་བཤད་གསེར་ཕྲེང་ལ་དེ་འདྲ་གསུངས་པ་རེད་ཟེར་ར། ད་མཚུངས་ཚོད་དེ་བཤད་པ་ཡིན་ན་ཨ་ནི་ཤིང་ལས་ལོ་ཏོག་ཕུན་སུམ་ཚོགས་པར་ཟེར་ར། ཕུན་སུམ་ཚོགས་པ་སྐྱེ་བ་མཐོང་བ་ན་དེ་ལ་དེ་ལྟར་ཡོད་པར་ཤེས་པ་ལྟར་ཟེར་ར། མཁྱེན་གསུམ་གྱི་སྦྱོར་བ་མ་རེད་ད། མཁྱེན་གསུམ་གྱི་རྟོགས་པ་དང་ཟེར་ར། མཁྱེན་གསུམ་གྱི་རྟོགས་པ་དང་གཞན་དོན་བྱེད་པའི་བྱེད་པ་ཁྱད་པར་བ་རྣམས། སྦྱོར་བ་ལས་སྐྱེ་བ་མཐོང་བ་ན་སྦྱོར་བ་ལ་དེ་དག་སྐྱེད་པའི་ནུས་པ་ཡོད་པར་ཟེར་ར། སྤོ་དགོས། ད་འདི་ཨ་ནི་ག་རེ་བྱས་ལབ་ན་ད་ལྟ་ག་རེ་ཟེར། རྗེ་བདག་ཉིད་ཆེན་པོའི་མཚན་མཚོན་གྱི་ཚོགས་རྫོགས་འདི་ཨ་ནི་རྒྱུ་དང་འབྲས་བུའི་ཚུལ་གྱིས་མཚོན་གྱི་ཡོད་པ་དེ་ཕྱིར་ཨ་ནི་ཚོགས་རྫོགས་ཀྱི་དཔེ་དང་བཅས་པ་འདི་ཡིན་ཟེར་ར། ཨ་ནི། བློ་བཟང་ཆོས་སྐུ། ཨ་ནི། ད་ཐོག་མར་འཛིན་གྲྭ་གཅིག་པ་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ངའི་དྲི་བ་འདི་ག་རེ་ཆགས་ཀྱི་ཡོད་ལབ་ན། ཨ་ནི་འདི་ཤེས་ཙམ་གྱི་ཨ་ནི་མཚན་ཉིད་བཞི་གི་མཚོན་ཚུལ་འདི་དང་ཨ་ནི་ས་མཚམས་ཀྱི་སྐོར་ལ་ཨ་ནི་དྲི་བ་མདོར་བསྡུས་ཅིག་ཞུས་ཆོག་པ་ཞིག་ཟེར་ར། ཨ་ནི་དེ་འདྲ་སྤྱིར་བཏང་མང་ཆེ་བ་མཚོན་ཚུལ་འདི་ཨ་ནི་ངོ་བོ་གཅིག་པའམ་རང་བཞིན་གཅིག་པའི་སྒོ་ནས་མཚོན་སྟངས་བཞག་གནང་གི་འདུག་བ། ཡིན་ན་རིགས་ཤེས་གསེར་ཕྲེང་ནང་ལོགས་ལ་ཨ་ནི་དགྲ་བོའི་རྒྱུ་མཚོན་པ་དེ་དེ་ཡང་བྱ་རོག་གི་ཨ་ནི་ཁང་བཟང་མཚོན་པ་ལྟར་དེའི་སྒོ་ནས་མཚོན་པ་བྱེད་པ་ཙམ་མོ་གསུངས་ར། ད་འདི་དཔེ་ཙམ་རེད་བ། ད་ཡིན་ན་མཚན་ཉིད་བཞི་ལ་སྦྱར་ནས་མ་ཨ་ནི་རྒྱུའི་འབྲས་བུ་མཚོན་སྟངས་འདི་ཨ་ནི་འབྲས་བུ་འདི་ག་རེ་བཞག་རྒྱུ་འདི་ག་རེ་བཞག་འདི་མཚོན་ཚུལ་ཅིག་དང་། ཨ་ནི་ས་མཚམས་ཀྱི་སྒོ་ནས་ཨ་ནི་ད་རྣམ་བཤད་སྙིང་རྒྱན་ནང་ལ་ཨ་ནི་ཐེག་ཆེན་ཚོགས་ལམ་ནས་ཨ་ནི་ཤེས་ཙམ་འདི་ཨ་ནི་རྒྱུན་དུ་བར་གསུངས་རེད་བ། ཨ་ནི་རིགས་ཤེས་གསེར་ཕྲེང་ནང་ལ་ག་རེ་གསུངས་རེད་ཟེར་ན། ལུགས་དང་པོ་མི་འཐད་དེ། སངས་རྒྱས་ཀྱི་ས་ཡི་ཤེས་ཙམ་གྱིས་མ་ངེས་པའི་ཕྱིར་གསུངས་རེད་བ། དེ་ལྟར་ན་ཨ་ནི་སངས་རྒྱས་ས་ལ་ཤེས་ཙམ་ཡོད་པར་གསུངས་འདུག་བ། ཨ་ནི་དེ་གཉིས་མི་འགལ་ཚུལ་ཅིག་གསུངས་རོགས་བྱེད། ལགས་སོ། དྲི་བ་གནང་བ་ལ་ཐུགས་རྗེ་གནང་ཞུ་ཡ་དང་། ཨ་ནི་ད་དང་པོ་དེ་ལ་ཨ་ནི་ག་རེ་ཟེར་མཁྱེན་མཚན་མཚོན་གྱི་ཚོགས་རྫོགས་འདི་བྱ་རོག་གི་ཁང་བཟང་མཚུངས་པ་ལྟར་ལབ་ཡ་འདི་དཔེ་ཙམ་རེད། ད་དོན་ལ་ཨ་ནི་དོན་ལ་ཚོགས་རྫོགས་འདི་ག་རེ་རེད་ཞུས་པ་ར། མཚན་ཉིད་བཞི་དང་སྦྱར་ནས། མཚན་ཉིད་འདི་སྦྱར་མཚན་ཉིད་བཞི་དང་སྦྱར་ནས་ཨ་ནི་འདི་ག་འདྲ་འདི་བྱེད་ཀྱི་རེད་ལབ་ར། འདི་ལ་འདི་གོ་སོ། ཨ་ནི་ད་ལྟ་འདི་འདུག་བ་མཁྱེན་གསུམ་གྱི་སྦྱོར་བ། འདི་སྐོར་འདི་འོ་ལ་འདི་སྐུ་ཞིག་ཡོད། ད་ལྟ་འདི་ག་སུ་ག་རེ་ལབ་ན་དོན་དེ་ལ་དཔེ་འདི་གང་ལ་འདི་འདོད་དོ། ཤིང་ལས་ལོ་ཏོག་ཕུན་སུམ་ཚོགས་པ་སྐྱེ་བ་མཐོང་བ་ན་དེ་ལྟར་དེ་ལ་དེ་ལྟར་ཡོད་པར་རྟོགས་པ་ལྟར་ཟེར་ར། མཁྱེན་གསུམ་གྱི་རྟོགས་པ་དང་གཞན་དོན་སྒྲུབ་པའི་བྱེད་ལས་ཁྱད་པར་བ་རྣམས་སྦྱོར་བ་ལས་འབྱུང་བ་མཐོང་བ་ན་དེ་ག་རེ་ཟེར་དེ་ལ་དེ་ཡོད་པར་སྐྱེ་བ་རྟོགས་པ། ཨ་ནི། ག་རེ་ཟེར་ལབ་ན། ད་ལྟ་མཁྱེན་པ་གསུམ་ཡོད་ར། ཡུམ་མཁྱེན་པ་གསུམ་ལ་བརྟེན་ནས་ཨ་ནི་ད་ལྟ་གཞི་ཤེས་ལམ་ཤེས་རྣམ་མཁྱེན་གསུམ་བྱེད་ར། ཨ་ནི་མཁྱེན་པ་གསུམ་གྱི་རྟོགས་པ་དེ་ལ་ཨ་ནི་གཞན་དོན་སྒྲུབ་པའི་གི་རྟོགས་པ་ཨ་ནི་དེ་འདྲ་ཅིག་ག་རེ་ཟེར། རང་དོན་རྟོགས་པ་ཕུན་ཚོགས་དང་གཞན་དོན་ཟེར་ར་གཞན་དོན་འཕྲིན་ལས་དེ་ཉིད་སྒྲུབ་པའི་ཐབས་འཕྲིན་ལས་ཕུན་ཚོགས་དེ་འདྲ་ཅིག་སྐྱེ་བ་ཡོད་པ་དེའི་དེའི་མཐོང་ཡོང་དུས་འབྲས་ག་རེ་ཟེར་འབྲས་བུ་དེ་མཐོང་ཡོང་དུས་དེའི་འདྲ་བོ་དེ་ཨ་ནི་སྦྱོར་བ་དེ་ལ་བརྟེན་ནས་སྐྱེ་གི་ཡོད་པ་དེ་ཤེས་པ་དེ་ཨ་ནི་ག་རེ་རེད་ལབ་ན། ད་ལྟ་རྒྱུ་དང་འབྲས་བུའི་ཚུལ་གྱིས་མཚོན་པ་དེ་ཡིན། ག་རེ་ལབ་ན། དེ་འདྲའི་གི་རྟོགས་པ་ཕུན་སུམ་ཚོགས་པ་དེ་འདྲའི་སྐྱེ་བ་དེ་སྐྱེ་བ་ག་བ་ལ་བརྟེན་ནས་སྐྱེ་ཤག་ལབ་དུས་སྐབས་སུ་ཨ་ནི་མཁྱེན་གསུམ་གྱི་ཉམས་ལེན་བ་མཁྱེན་གསུམ་གྱི་སྦྱོར་བ་དེ་ལ་བརྟེན་ནས་བྱུང་བ་དེ་ཤེས་པ་དེ་ཡིན་ཟེར་ར། ཨ་ནི་ད་ལྟ་ས་མཚམས་དེ་ཨ་ནི་ལེགས་བཤད་གསེར་ཕྲེང་དང་ཨ་ནི་རྣམ་བཤད་སྙིང་རྒྱན་བྱས་ན་ཨ་ནི་ད་དེ་མཐོང་གི་མི་འདུག་གསུངས་པ་ར། ཨ་ནི་དེ་ལབ་དུས་སྐབས་སུ་ཨ་ནི་དེ་འགལ་བ་གི་ཡོད་མ་རེད། ཨ་ནི་ལེགས་བཤད་གསེར་ཕྲེང་བྱས་པ་ཡིན་ན་ཨ་ནི། སངས་རྒྱས་ས་ལ་ཤེས་ཙམ་ ཡོད་སངས་རྒྱས་ཀྱི་ས་ལ་ཤེས་ཙམ་ཡོད་ཞེས་པ་དེ་ཨ་ནི་མདོ་གི་དངོས་བསྟན་གྱི་ཚུལ་གྱིས་རེད། འབྲས་བུ་ཨ་ནི་འབྲས་བུ་ལ་དགོངས་ནས་འབྲས་བུ་སངས་རྒྱས་ཀྱི་ས་ལ་ཡོད་ཙང་ཨ་ནི་དེ་ལ་དགོངས་པ་རེད། ཨ་ནི་རྣམ་བཤད་སྙིང་རྒྱན་གྱི་སྐབས་སུ་ཨ་ནི་ལམ་གྱི་ཉམས་ལེན་གྱི་རིམ་པ་དེ་ཨ་ནི་དེ་ལ་དགོངས་ནས་ཨ་ནི་ད་ལྟ་ག་རེ་ལབ་ན་ཨ་ནི་ག་རེ་ཟེར་ཐེག་ཆེན་ཚོགས་ལམ་ནས་ཨ་ནི་རྒྱུན་མཐའི་བར་དེ་ལ་ཨ་ནི་དེ་འདྲའི་བཞག་པ་ཡིན། བློ་བཟང་སྒྲོལ་མ། ཐོག་མ་དེ་ལ་ཨ་ནི་འཛིན་གྲྭ་གཅིག་པ་མཆོག་ལ་ཞོགས་པའི་འཚམས་འདྲི་ཞུ་ཡི་ཡོད། ཨ་ནི་ངའི་དྲི་བ་དེ་ག་རེ་རེད་ལབ་ན་དེ། དེ་ན་ང་ཚོ་གི་ཨ་ནི་མཚན་ཉིད་གསུམ་བཤད་དུས་སྐབས་སུ་ཨ་ནི་དེ་འདྲ་དེ་གི་ཤེས་ཙམ་གསུམ་ཡོད་ར། ཤེས་ཙམ་གསུམ་གྱི་ནང་ལོགས་ནས་ཨ་ནི་གཞི་ཤེས་བརྗོད་པའི་ཤེས་ཙམ་བཤད་དུས། ཨ་ནི་དེ་འདྲ་རྟགས་འདྲ་བོ་བཞག་པ་ཡིན་ན་ཨ་ནི་ཉོན་མོངས་རྟགས་སུ་ཡིན་པའི་སེམས་པའི་རྣལ་འབྱོར་དང་པོ་བཞི་ཆོས་ཅན་ལབ་ཡིན་ར། ཨ་ནི་གཞི་ཤེས་བརྗོད་པ་ཡིན་ཏེ་དེ་བཞིན་གཤེགས་པ་འབྱུང་བ་ཤེས་པ་སོགས་ཡུལ་16་གི་རྣམ་པ་ཅན་གྱི་སེམས་པའི་རྣལ་འབྱོར་ཡིན་པའི་ཕྱིར་ཟེར་ན་ཨ་ནི་གཞི་ཤེས་བརྗོད་པའི་ཤེས་ཙམ་མཚོན་བྱེད་ཀྱི་རྟགས་བྱ་གི་ར། འདི་ལ་བཀོད་གནང་འདུག་འདིར་རྟགས་དེ་ད་ཁ་སང་ནས་ར་ན་རྟགས་ཡང་དག་ཆགས་ཡི་ར། རྟགས་ཡང་དག་རེད་པས་ཞེས་ནས་ཞུ་ཡ་ཡིན། གཞི་ཤེས་བརྗོད་པའི་ཤེས་ཙམ་སྦྱོར་བ་མཚོན་རྟགས་དེ་འདི་འདྲ་བཞག་ར། ཉོན་མོངས་རྟགས་སུ་ཡིན་པའི་སེམས་པའི་རྣལ་འབྱོར་དང་པོ་བཞི་ཆོས་ཅན་ཟེར་ར་ཡི་ར། ཨ་ནི་སེམས་པའི་རྒྱུད་ཀྱི་གཞི་ཤེས་སྦྱོར་བ་མཚོན་བྱེད་ཡིན་ཏེ། དེ་བཞིན་གཤེགས་པ་འབྱུང་བ་ཤེས་པ་སོགས་གཞི་ཤེས་རྣམ་པ་16་མཚོན་བྱེད་ཀྱི་སེམས་པའི་རྣལ་འབྱོར་ཡིན་པའི་ཕྱིར་ཟེར་རྟགས་བཀོད་ཡོད་ར། ལགས་སོ། འདི་རེད་དེ་ཨ་ནི་རྟགས་ཡང་དག་ཡིན་རེད་པས་མ་རེད་པས་ནན་གྱིས་ཞུ་ཡི་དང་པོ། ཇི་ལྟར་ནི་ད་འདི་ཨ་ནི་ནམ་རྒྱུན་ཆོས་ར་ནང་ལ་ཚོགས་པ་འདྲ་བོ་ཅིག་ཚུད་བསྡད་ཀྱི་ཡོད་ན་འདི་ང་ཚོ་གི་ད་འདི་ཨ་ནི་ཇི་ལྟར་ནི་འདི་སྐབས་སུ་རྟགས་ཡང་དག་རང་ང་ཚོ་ཡིག་ཆ་གཞི་བཞག་བྱས་པ་ཡིན་ན་རྟགས་ཡང་དག་རང་ཁྱད་པར་དེ་སྒྲུབ་ཐུབ་ཀྱི་ཡོད་ས་མ་རེད། ཡིན་ན་ཡང་ད་ལྟ་འདིའི་སྐབས་སུ་ག་རེ་རེད་ལབ་ན་ཨ་ནི་དགོངས་པ་འདི་ཨ་ནི་ཞེ་སྡང་འདི་ཨ་ནི་ང་ཚོའི་ཡུམ་དོན་སྲས་སྒྲོལ་མའི་གཞི་བཞག་བྱས་ནས་མར་བཀོད་པ་ཡིན། འདི་འདྲ་བོ་བྱས་པ་ཡིན་ན་ཨ་ནི་ཁོ་རང་གི་བསྟན་བཅོས་མངོན་རྟོགས་རྒྱན་གྱི་ཨ་ནི་ད་ག་ལབ་དགོས་རེད། ཐག་མ་བཅད་པའི་ཚུལ་གྱིས་དགོས་པ་གཙོ་བོ་བྱས་ནས་ཡང་ན་དགོས་དོན་གཙོ་བོ་དོན་དག་གཙོ་བོ་བྱས་ནས་ཞུས་པ་ཡིན། ཨ་ནི་འདི་མ་གཏོགས་ཐག་བཅད་པའི་ཚུལ་གྱིས་ཞུས་པ་མིན། རྟགས་དེ་ལ་ཁྱབ་པ་སྒྲུབ་དགོས་ཡོད་ན་ཨ་ནི་རྟགས་དེ་ད་ག་རང་བཀོད་ན་དེ་ཁྱབ་པ། ཁྱབ་པ་མི་འདོད། ཁྱབ་པ་མེད་བཟོ་འདྲ་ཅིག་རེད། ཡིན་ན་ཁྱབ་པ་མེད་པ་དེ་ཡང་ཨ་ནི་འདི་ག་རེ་ཟ། དོན་དག་གཙོ་བོ་བྱས་ནས་དགོས་པ་གཙོ་བོ་བྱས་ནས་ཞུས་པ་ཡིན། དགོངས་དོན་གཙོ་བོ་བྱས་ནས་ཞུས་པ་ཡིན། ད་འགྲིག་འདུག་ར། དེ་འདྲའི་མཚོན་ཚུལ་དེ་ད་ད་ལྟ་འཛིན་གྲྭ་གཅིག་པ་མཆོག་གིས་ཨ་ནི་རང་བཞིན་གཅིག་པའི་མཚོན་ཚུལ་ཡིན་ཟེར་ཨ་ནི་ཞུ་གི་ཡོད་རེད་པས། འབྲས་བུའི་རྒྱུ་མཚོན་ཚུལ་ཡིན་ཟེར། རྟགས་ཆོས་ཀྱི་འབྲེལ་བ་འདི་ཨ་ནི་རང་བཞིན་གཅིག་པའི་གི། རང་བཞིན་གཅིག་པའི་མཚོན་ཚུལ་ཡིན་གསུངས་རེད། ལགས་སོ། རང་བཞིན་གཅིག་པའི་མཚོན་ཚུལ་ཡིན་ན་ད་ལེགས་བཤད་གསེར་ཕྲེང་ནང་ལོགས་ལ་ཨ་ནི་འབྲས་བུའི་རྒྱུ་མཚོན་པ་རེད། བྱ་རོག་གི་ཁང་བཟང་མཚོན་པ་དང་ཨ་ནི་ཞིང་ལས་ལོ་ཏོག་ཕུན་སུམ་ཚོགས་པ་སྐྱེས་པ་མཐོང་བ་ནང་བཞིན་འབྲས་བུའི་རྒྱུ་མཚོན་ཚུལ་ཡིན་ཟེར་གསུངས་ར། གསུངས་རེད་གསུངས་རེད། ད་ཨ་ནི་ཁ་ས་འདི་མི་ག་ཚོད་ཁ། འདི་མི་ག་ཚོད་ད་ཅི་ཇི་ལྟར་ནས་ཞུས་པ་ཡིན་ར། ཨ་ནི་དགོངས་པ་བཞེས་སྟངས་འདི་ཨ་ནི་རྒྱལ་ཚབ་རིན་པོ་ཆེ་དང་ཨ་ནི་ད་ལྟ་རྗེ་རིན་པོ་ཆེ་གི་དགོངས་པ་བཞེས་སྟངས་འདི་དང་པོ་མདོ་གི་འགྲེལ་བ་གི་སྐབས་སུ་དགོངས་པ་བཞེས་སྟངས་འདི་ལོགས་ཀ་རེད། ལགས་སོ། དགེ་བཤེས་ཐུགས་རྗེ་རྒྱ་མཚོ། ལོ་ཞེས་དང་ཆབས་ཅིག་ད་འདི་དྲི་བ་ཟིག་ཞུ་ཆོག་པ་ཅིག་དྲི་བ་འདི་ག་རེ་ཟེར་སོང་། ཁྱེད་དང་འདི་ད་གིན་བཤད་ནི་སྦྱོར་བ་20་དེ་ཚོ་འོག་ནས་མ་ར་ད་ཁོ་མཚོན་ཚུལ་བཤད་ལེ་འོང་ར། སྦྱོར་བ་20་འདི་མཚོན་ཚུལ་བཤད་ལེ་འོང་འདི་ཚོ་མཚན་ཉིད་91ཟིག་བཤད་གོ་ར། མཚན་ཉིད་91གི་ནང་ནས་ཁོ་མཚོན་བྱ་དང་མཚན་ཉིད་ཟེར། ད་ངོ་བོ་ཉིད་གང་མཚོན་བྱ་ཡང་ཟེར། ངོ་བོ་ཉིད་གང་ཁོ་མཚན་ཉིད་དང་མཚོན་བྱ་རེད་ཟེར། ད་ཁོ་དེ་འདྲ་ཞིག་ཁོ་མདོར་བསྟན་གྱི་གཞུང་ནས་དེ་ཡོང་ར། དེ་འདྲ་ཙམ་པ་ལ་འདིའི་སྐབས་ཐོག་ནས་ད་འདི། ད་གཙོ་བོ་རང་ང་བསམ་བློ་བཏང་ན། ཁྱད་མཚན་དེ་ལ་ཁྱད་མཚན་གྱི་ངོ་བོ་གྱི་གཞི་ཤེས་སྦྱོར་བ་འཇོག་གི་མི་འདུག་བ། ཁྱད་མཚན་གྱི་ངོ་བོ། ཁྱད་མཚན་གྱི་ངོ་བོ་གྱུར་པའི་གཞི་ཤེས་སྦྱོར་བ་མ་བཞག་གི་རྒྱུ་མཚན་མཚོན། ཁྱད་མཚན་གྱི་ངོ་བོ་གྱུར་པའི་གཞི་ཤེས་སྦྱོར་བ་མ་བཞག་གི་རྒྱུ་མཚན་ག་རེ་ཟེར་ཚོ་ལོ། གཞི་ཤེས་སྦྱོར་བ་ལ་དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་མི་འདུག་ཚེ། ད་ཁོ་གཉིས་ངོ་བོ་ཉིད་མཚན་མཚོན་ལས་འོང་དུས་ཙམ་པ་ལ་འདིའི་སྐབས་ཀྱི་ཁྱད་མཚན་གྱི་ངོ་བོ་ཉིད་མཚན། ད་ཐ་མ་12མི་མཐའ་ཆ་ཚང་མཚོན་ཐུབ་ཀྱི་མ་རེད་ར། ངོ་བོ་ཉིད་མཚན་དེ་ལ་ངོ་བོ་ཉིད་མཚན་མཚོན་བྱ་ངོ་བོ་ཉིད་མཚན་16འཇོག་གི་རེད་བ། མཚན་ཉིད་91གི་ནང་ནས། རེད་བ། འོ་ལྟར་མཚན་ཉིད་90དེ་འདྲ་ཙང་ངོ་བོ་ཉིད་མཚན་16གི་ནང་གི་ངོ་བོ་ཉིད་གཅིག་ཐ་མ་12མ་གཏོགས་པ་ཁྱད་མཚན་གྱིས་མཚོན་ཐུབ་ཀྱི་མ་རེད། ག་རེ་མ་ཐུབ་པ་ཟེར་ཚོ་ཁྱད་མཚན་གྱི་ངོ་བོ་གྱུར་ཤེས་མཚན་མ་བཞག་པ་རེད། ཁྱད་མཚན་གྱི་ངོ་བོ་ཉིད་མཚན་དེ་མཚོན་ནས་ཡོང་དུས་ཙམ་པ་ལ་ག་འདྲས་ཅིག་མཚོན་དགོས་རེད་ཟེར་ཚོ་དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་དེ་མཚོན་གྱི་ཡོད་རེད། རེད་བ། དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་དེ་མཚོན་བྱེད་ཚུལ་ལ་གཞི་ཤེས་སྦྱོར་བ་ལ་དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་དེ་མཚོན་ཐུབ་ཀྱི་མ་རེད། ག་རེ་ཟེར་ཚུལ་ལ་དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་དེ་ག་རེ་ཟེར་ཚུལ་གཞི་ཤེས་སྦྱོར་བ་གིས་མཚོན་ཐུབ་ཀྱི་མ་རེད། དེའི་རྒྱུ་མཚན་གྱིས་ཁྱད་མཚན་གྱི་ངོ་བོ་གྱུར་གཞི་ཤེས་སྦྱོར་བ་མ་བཞག་ཟེར་དེ་ལབ་དགོས་ཡོད་རེད་བ། གཞི་ཤེས་སྦྱོར་བ། གཞི་ཤེས་སྦྱོར་བ་ཁྱད་མཚན་གྱི་ངོ་བོ་མ་བཞག་གི་རྒྱུ་མཚན་ཁྱོད་རང་འདི་ནས་ གཞི་ཤེས་སྦྱོར་བ་དེ་ཁོ་རང་ལ་ཁྱད་པར་མེད་པའི་རྒྱུ་མ་ཕྱེད་པའི་རྒྱུ་མཚན་ལམ་ཤེས་སྦྱོར་བ་དང་རྣམ་མཁྱེན་སྦྱོར་བ་ལ་རང་ལྡོག་ནས་དེ་ལ་ཁྱད་པར་དུ་འཕགས་པའི་མཚོན་ནུས་ལ། གཞི་ཤེས་སྦྱོར་བ་རང་ལྡོག་ནས་དེ་ལྟར་མཚོན་མི་ནུས། དོན་གཉིས་ཕུན་ཚོགས་བྱེད་པའི་ཁྱད། ཁྱད་མཚན་གྱིས་མཚོན་ནས་ཡོང་དུས་ཙམ་པ་ལ་ངོ་བོ་ཉིད་མཚན་དེ་ལ་དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་ཡོད་པ་དེ་མཚོན་གྱི་ཡོད་རེད་བ། དེ་ཁྱོད་བཀོད་ཡོད་དུས་ཙམ་པ་ལ་དེ་འདྲའི་བྱང་ཆུབ་སེམས་དཔའ་དོན་གཉིས་ཕུན་ཚོགས་བྱེད་པའི་ནུས་པ་ཡོད་པ་ཧ་གོ་ན། ཁོ་ག་རེ་ཟེར་ཚུལ་སྦྱོར་བ་དེ་ཉམས་སུ་བླང་བ་ལ་བརྟེན་ནས་མྱུར་བ་ཉིད་དུ་ཁོ་སངས་རྒྱས་ཀྱི་སར་འགྲོ་ཐུབ་ཀྱི་ཐུབ་རེད་ཟེར་ང་ཚོ་དོན་ལ་བ་ཡ་དེ་རེད་བ། འོ་དེ་རེད། དེ་ཡིན་ཙང་། ད་འདི་ག་རེ་ཟེར་ཚུལ་ལོ་གཞི་ཤེས་སྦྱོར་བའི་ཁྱད་མཚན་གྱི་ངོ་བོ་གྱུར་གཞི་ཤེས་སྦྱོར་བ་མི་འཇོག་པའི་རྒྱུ་མཚན་དེ་རེད་བ་ཟེར་དགོས་རེད། རེད་བ། དེ་ཡིན་སོང་ན་ཁོ་ན་ད་གི་གཞི་ཤེས་སྦྱོར་བ་ཁོ་རང་སངས་རྒྱས་ས་ཡར་སོང་རྣམ་མཁྱེན་གྱི་ངོ་བོར་འགྲོ་དགོས་རེད་བ། གཞི་ཤེས་སྦྱོར་བ། རྣམ་ སོང་སོང་ན་དེ་རྣམ་མཁྱེན་གྱི་ངོ་བོ་སོང་སོང་ན་དེ་འདྲ་ཡི་རྣམ་མཁྱེན་དེ་ལ་དོན་གཉིས་སྐྱེད་པའི་ནུས་པ་ཡོད་པ་མ་རེད་བས་ཚིག་དེ་གཅིག་ཡིན། དེ་འདྲའི་ད་འདི་གའི་ཁྱོད་རང་གི་དེའི་ས་མཚམས་བཞག་འོང་དུས་ཙམ་པ་ལ། ས་མཚམས་བཞག་འོང་དུས་ཙམ་པ་ལ་མདོ་གི་ངེས་བསྟན་དང་བསྟན་བཅོས་ཀྱི་ངེས་བསྟན་ད་རྡོག་རྡོག་ལབ་ན་དེ་རེད་ར། རྣམ་བཤད་ནས་གསུངས་སྟངས་དེ་ག་རེ་ཟེར་ཙམ་ལ་མཚོན་ཚུལ་གསུངས་ཏེ་རང་བཞིན་གྱིས་རང་བཞིན་མཚོན་ཟེར་བ་དེ་བསྟན་བཅོས་ཀྱི་ངེས་བསྟན་རེད། ད་གསེར་ཕྲེང་ནས་འབྲས་བུ་གི་རྒྱུ་མཚོན་ཚུལ་དང་ཕལ་ཆེར་གྱི་བྱ་རོག་གི་ཁང་བཟང་མཚོན་པ་ཟེར་ད་རྣམ་འགྲེལ་གཅིག་ཡོང་སྟངས་ཡོད། འོ་དེ་ག་རེ་ཟེར་ཚུལ་ལོ་བསྟན་བཅོས་ཀྱི་ངེས་བསྟན་རེད་ཟེར་དེ་ལབ་དགོས་ཡོད་ར། ད་བསྟན་བཅོས་ཀྱི་ངེས་བསྟན་སོང་ན་བསྟན་བཅོས་ཀྱི་ངེས་བསྟན་སོང་ན་འབྲས་བུའི་རྒྱུ་མཚོན་པ་སོང་ན། དྲི་བ་གཉིས་དྲི་བ་དང་པོ་དེ་རེད། ད་དྲི་བ་གཉིས་པ་གཉིས་བཏང་ན་འགྲིག་གི་རེད་བ། འོ་དྲི་བ་གཉིས་པ་དེ་ག་རེ་འབྲས་བུའི་རྒྱུ་མཚོན་པ་སོང་ན། ཡང་ན་དང་པོ་དེ་ལ་ དྲི་བ་དང་པོ་དེ་ལ་ཡ། དེ་སྐོར་རྒན་ལགས་དྲི་བ་དང་པོ་དེ་ག་རེ་ དྲི་བ་དང་པོ་དེ་གཞི་ཤེས་སྦྱོར་བ་ཡོད་རེད་བ། ཨ་ལས་འོང་གཞི་ཤེས་སྦྱོར་བ་དེ་ སངས་རྒྱས་ས་ཡང་ན་སངས་རྒྱས་སར་འགྲོ་འགྲོ་གི་རེད་བ། འགྲོ་འགྲོ་གི་རེད་བ། རྣམ་མཁྱེན་གྱི་ངོ་བོར་འགྲོ་གི་རེད་བ། འགྲོ་གི་རེད་བ། རྣམ་མཁྱེན་གྱི་ངོ་བོར་འགྲོ་གཞན་དོན་བྱེད་པའི་ནུས་པ་དང་རང་དོན་བྱེད་པའི་ནུས་པ་ཡོད་རེད་བ། ཡོད་སོང་ན་ཁོ་ག་རེ་བྱེད་ཐུབ་མ་ཐུབ་རེད། ཨ་ལས། ཨོ་དེ་ལབ་གི་ཡོད། གཞི་ཤེས་ཀྱི་སྦྱོར་བ་ དེ་ང་ཚོ་ལམ་ཤེས་སྦྱོར་བ་ཁོ་རང་ར་སྦྱོར་བ་རེད་བ། སྦྱོར་བ་དེ་དེ་རྣམ་མཁྱེན་ལ་ར་སྦྱོར་བྱེད་དྲི་བ། ཨོ་ཏིས་ཏིས་གི་ལ། ཨ་ནི་ར། གཞི་ཤེས་ཀྱི་སྦྱོར་བ་དེ་འདྲས་ཀྱི་ཨ་ནི་ཁྱོད་ལ་ཅི་ད་ནི་གཞན་དོན་སྒྲུབ་པའི་གི་ཐབས་འཕྲིན་ལས་ཕུན་ཚོགས་དང་ག་ས་ ས་རང་དོན་རྟོགས་པ་ཕུན་ཚོགས་དང་གཞན་དོན་སྒྲུབ་པའི་ཐབས་འཕྲིན་ལས་ཕུན་ཚོགས་མེད་ཞེས་པའི་གི་དོན་མ་རེད། ཡིན་ན་ཡང་གཞི་ཤེས་ཀྱི་སྦྱོར་བ་དེ་ལ་ཁྱབ་པ་ངེས་ཀྱི་མི་འདུག་ཨ། ཐེག་དམན་གྱི་གཞི་ཤེས་ཀྱི་སྦྱོར་བ་ཞིག་འདུག་ཨ། དེའི་ཕྱིར་ནས་བཞག་ཡོད་མ་རེད། ཡིན་ན་ཡང་ད་ལྟ་ག་རེ་ལབ་ན། ལམ་ཤེས་ཀྱི་སྦྱོར་བ་དང་རྣམ་མཁྱེན་གྱི་སྦྱོར་བ་བྱས་པ་ཡིན་ན་ཨ་ནི་འདི་ཡིན་ན་ཨ་ནི་གཞན་དོན་སྒྲུབ་པའི་ཐབས་ད་འཕྲིན་ལས་ཕུན་ཚོགས་སྒྲུབ་པའི་ནུས་པ་དང་ལྡན་པའི་ཁྱབ་པ་ངེས་ཀྱི་ཡོད་རེད། འདི་ཆ་ནས་བཞག་གི་རེད། ལགས་སོ། ཡེ་ཤེས་རྒྱལ་ཁ། ཡེ་ཤེས་རྒྱལ་བ་ཡིན་ཟེར། ཡེ་ཤེས་རྒྱལ་བ། ཡེ་ཤེས་རྒྱལ་བ། ད་ལྟ་གི་དེ་གཉིས་པ་དེ་ལ། གཉིས་པ་མ་རྒན་འགྲིག་ས་རེད། དྲི་བ་གཅིག་ཡོད། མི་མང་པོ་འདུག་ཨ་ལ་མིན་འདི། ཕུལ་གྲུབ་སྤྲུལ་སྐུ་ལ། ལགས་སོ། ཨ་ནི་ང་ལ་དྲི་བ་ཞུ་ཆོག་ཅིག་ད་ངའི་དྲི་བ་དེ་དེ་ཡིན། ད་ལྟ་རྒན་གྱི་དྲི་བ་དང་ཏོག་ཙམ་འདྲ་བོ་རུ་ཆགས་ཟེར་བ། ད་སྤྱིར་བཏང་ང་ཚོ་ཞེ་ཚན་སྤྱི་ཚན་ཟེར་ཏེ་དེ་མཚན་ཉིད་བཞི་ཞེས་པའི་སྐོར་ཚོ་དེ་གཞུང་དེ་ངོས་ནས་ཧ་ཅང་ཕྲ་བོ་དང་དེ་ཞེ་པོ་བརྩི་དགོས་རེད་བ། དེ་ནས་ཀྱི་དེའི་ནང་བཞིན་ནི་ད་དཀའ་ལས་ཁག་ཏུ་ས་རོ་ཅིག་གནད་འགག་རོ་ཅིག་དེ། དེ་ཆགས་དགོས་རེད། ད་དེ་ཨ་ནི་དེ་གསལ་པོ་རུ་བཟོ་ཐུབ་ན་དེ་ནི་དཔེ་ཡག་པོ་ཆགས་ས་རེད། ད་གཅིག་ག་རེ་རེད་ཟེར་ན་ད་ལྟ་དེ། མཚན་ཉིད་བཞི་གཏན་ལ་ཕབ་པའི་དགོས་པ་ཞེས་པའི་སྐབས་སུ་རེད་བ། ད་ད་ལྟ་དེ་ཐེག་དམན་གྱི་སྦྱོར་བ་ལ་ཡ། ཨ་ནི་རང་དོན་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་ནུས་པ་ཡོད་མ་རེད། གལ་སྲིད་དེ་དག་ཡོད་པ་ཡིན་ན། ཨ་ནི་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པ་ལ་དེ་འདྲའི་སྐྱེས་པའི་དཀའ་ལས་རྒྱག་དགོས་པ་མེད་པ་ཆགས་འགྲོ་གི་འདུག་གསུང་གི་ཡོད་རེད་བ། རེད་རེད། ད་ཐེག་དམན་གྱི་སྦྱོར་བ་ལ་དེ། ཐེག་དམན་གྱི་སྦྱོར་བ་ལ་རང་དོན་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་ནུས་པ་ཡོད་མ་རེད་ཟེར་ནས་སྐྱེད་བྱེད་ཀྱི་ནུས་པ་ཡོད་མེད་ཟེར་གྱི་འདུག་བ། སྤྱིར་བཏང་ཐེག་དམན་ད་ལྟ་དེ་ཐར་འདོད་ཐེག་པ་16་ཡིན་པ་སོང་ཙང་ཐེག་དམན་གྱི་སྦྱོར་བ་གི་ག་ཚོད་རྒྱུན་ཕྱི་མ་གཅིག་པའི་རང་དོན་རྟོགས་པ་མཐར་ཐུག་ཡོད་རེད་བ། ཡོད་རེད་བ། ཡིན་ན་ཡང་དེ་ཡོད་པ་སོང་ཙང་ཁོ་གི་འབྲས་བུ་གཅིག་པའི་རང་དོན་རྟོགས་པ་མཐར་ཐུག་འདུག་བ། ཡིན་ན་ཡང་ཁོ་དེ་ལ་ཁོ་ལ་དེ་སྐྱེད་པའི་ནུས་པ་མེད་ཟེར་དེ་སྐབས་སུ་སྐྱེས་པ་ཟེར་ཏེ་ཁོ་ལ་བརྟེན་ནས་སྐྱེ་ཡ་ཡོད་མེད་ཙམ་ལ་ཞིག་མི་འདུག་བ། མི་འདུག་དེ་གཅིག་དེ་ཁོ་ལ་དེ་སྐྱེད་ཀྱི་ནུས་པ་ཡོད་མེད་ཟེར་ཏེ་དེ་གསལ་པོ་གཅིག་གསུངས་རེད་བ། དེ་གསལ་པོ་གཅིག་ཆགས་འགྲོ་གི་འདུག་དེ་གཅིག་ག་རེ་ཡིན་ཟེར་ན་ད་ལྟ་དེ་མཚོན་ཚུལ་དེ། ངོ་བོ་གཅིག་པའི་མཚོན་ཚུལ་གྱི་འདུག་བ། ལགས་སོ། ངོ་བོ་གཅིག་པའི་གི་མཚོན་ཚུལ་དེ་ལ་བརྟེན་ནས། ལམ་ཤེས་བྱེད་ཀྱི་རྣལ་འབྱོར་དེ་ལ་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་ནུས་པ་ཡོད་པ། ངོ་བོ་གཅིག་པའི་མཚོན་ཚུལ་དེ་ལ་བརྟེན་ནས་ལམ་ཤེས་བྱེད་ཀྱི་རྣལ་འབྱོར་དེ་ལ་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་ནུས་པ་ཡོད་པ་ག་འདྲ་མཚོན་གྱི་རེད། དེ་ནས་རྒྱུ་འབྲས་བུའི་མཚོན་ཚུལ་གྱི་འདུག་བ། དེ་གི་མཚོན་ཚུལ་དེ་འདུག་སེ་བཤད་ཀྱི་འདུག་བ། དཔེར་ན། ལམ་ཤེས་བྱེད་ཀྱི་རྣལ་འབྱོར་དེ་ལ་རང་དོན་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་སྐྱེ་བ་ཡོད་པ་མཐོང་བ་ལ་བརྟེན་ནས། དེ་ལྟར་བྱུང་བ་ཡོད་པ་མཐོང་བ་ལ་བརྟེན་ནས་དེ་ལ་དེ་ལྟར་སྐྱེ་ཡི་ནུས་པ་ཡོད་པ་དཔོག་གི་རེད་ཟེར་ནས། རེད་བ། དེ་གསུང་གི་འདུག་བ། དེ་ཅི་དེ་དེ་ཏོག་ཙམ་དཀའ་ལས་ཁག་པོ་ག་རེ་ཆགས་ཀྱི་རེད་ཟེར་ན། གལ་སྲིད་དེ་འདྲ་ཡིན་ན་དཔེར་ན་ང་ཚོ་ཕ་རོལ་པོའི་གང་ཟག་དེ་གིས་ཁོ་ལས་ཀ་དེ་དང་དེ་བྱས་པ་དེ་བྱེད་ཐུབ་པ་དེ་བྱེད་ཐུབ་པ་དེ་མཐོང་ཡིན་གཅིག་ཁོ་དེ་ལ་དེ་བྱེད་པའི་ནུས་པ་ཡོད་མེད་དང་དེ་འདྲ་གི་དོགས་པ་དེ་ག་འདྲ་ཡོང་གི་རེད་ཟེར། དེ་གཉིས་ཀྱི་ཕྲ་རགས་ཀྱི་ཁྱད་པར་དེ་ག་འདྲ་འགྲོ་གི་རེད་ཟེར། ལགས་སོ། རིན་པོ་ཆེ་དྲི་བ་དང་པོ་རེ་རེ་ནས་ཨ་ནི་དེ་བྱེད་རོགས་བྱེད་མཉམ་ཚང་མ་ནས་དྲན་ས་མ་རེད། དྲི་བ་དང་པོ་འདི་ག་རེད། ཨོ་དྲི་བ་དང་པོ་དེ་དཔེ་ལྟ་བདེ་བོ་རེད། ཐེག་དམན་གྱི་སྦྱོར་བ་ལ་རང་དོན་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་ནུས་པ་མེད་ཟེར་གྱི་འདུག་བ། དེ་ལ་འགྲེལ་བཤད་ཡག་པོ་བྱེད་ད། ཧོ་ད་འདི་འདི་རེད་ཟེར་ར་རིན་པོ་ཆེ་ག་རེ་བྱས་ལབ་ན། ཐེག་དམན་གྱི་སྦྱོར་བ་ལ་ཨ་ནི་ག་རེ་ཟེར་གཞན་དོན་སྒྲུབ་པའི་ཐབས་འཕྲིན་ལས་ཕུན་ཚོགས་མི་འདུག་ལབ་འདི་གོ་སོ། ཨ་ནི་སྤྱིར་བཏང་ནི་ཁོ་གི་རྒྱུད་ལ་གཏན་དུ་སྐྱེ་བ་མེད་པ་དང་དེ་འདྲ་ཅིག་རྩ་བ་ནས་མ་རེད་ཟེར་ར། ཨ་ནི་ག་རེ་བྱས་ལབ་ན་ཁོ་རང་སངས་རྒྱས་རུང་རེད་བ། སངས་རྒྱས་ཀྱི་རིགས་ཡོད་རེད་བ། ཡིན་ན་ཡང་ད་ལྟ་འདི་གོ་སོ་སྐབས་སུ་བབ་པ་ལ་ཡོད་མ་རེད། ག་རེ་བྱས་ན་ཁོ་རང་གི་ཉམས་ལེན་གྱི་གཙོ་བོ་ལ་ཨ་ནི་གཞན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་དམིགས་པ་རོ་ཞིག་ལ་མ་སོང་ན་འདི་ཁོ་གི་དམིགས་པ་ལ་ཡོད་མ་རེད། ད་ལྟ་གི་ཁོ་རང་གི་ཉམས་ལེན་གྱི་ཆེད་དུ་ཁོ་རང་རང་ཉིད་རྐྱང་པ་ཨ་ནི་ག་ལབ་དགོས་རེད་ད། ཁོ་རང་གི་ཐར་པ་ཐར་ལམ་ལ་ནས་མ་སོང་ན་ད། འདིའི་ཐོབ་པ་ཡི་དམིགས་པ་མ་གཏོགས་ཨ་ནི་གཞན་དག་ལ་དམིགས་ཀྱི་ཡོད་མ་རེད། འདིའི་ཆ་ནས་ཨ་ནི་ག་རེ་ཟེར་ཨ་ནི་ད་ལྟ་འདི་ལ་ཡོད་མ་རེད་ཟེར་ར། ཨ་ནི་དྲི་བ་གཉིས་པ་འདི་སྒོ་ནས་གསུང་རོགས། དྲི་བ་གཉིས་པ་དེ་རང་བཞིན་གཅིག་པའི་གི་མཚོན་ཚུལ་གྱི་འདུག་བ། རང་བཞིན་གཅིག་པ་གི་མཚོན་ཚུལ་གྱི་འདུག་བ། མཚོན་ཚུལ་དེ་ལ་རྒྱུ་འབྲས་བུ་མཚོན་ཚུལ་དེ་ད་རང་བཞིན་གཅིག་པ་གི་མཚོན་ཚུལ་དེ་གིས། ལམ་ཤེས་བྱེད་རྣལ་འབྱོར་དེ་ལ་རྟོགས་པ་མཐར་ཐུག་སྐྱེད་བྱེད་ཀྱི་ནུས་པ་ཡོད་པ་ག་འདྲ་མཚོན་ཐུབ་ཀྱི་རེད་དེ། ལམ་ཤེས་བྱེད་ཀྱི་རྣལ་འབྱོར་དེ་ལ་རྟོགས་པ་མཐར་ཐུག་སྐྱེ་ག་འདྲ་མཚོན་གྱི་རེད་ལབ་པས། དེ་འདྲ་མ་རེད། དེ་ཅི་ལྟར་ལམ་ཤེས་བྱེད་ཀྱི་རྣལ་འབྱོར་འདི་གི་ག་རེ་ཟེར་ན་ད་ལྟ་འདི་ག་ཟེར་ར། ཅི་ཚུལ་གྱི་མཚོན་ཚུལ་དེ་ར་རིན་པོ་ཆེ། ཨོ་དེ་དེ། དེ་ར་ཉིན་མོ་རྟགས་སོགས་ཀྱིས་དབེན་པའི་སེམས་དཔའི་རྣལ་འབྱོར་16། ལམ་ཤེས་བྱེད་ཀྱི་རྣལ་འབྱོར་ཡིན་པ་མཚོན། འོ་དེ་ར། འོ་འདི་གི་ག་རེ་ག་འདྲ་མཚོན་གྱི་རེད་ལབ་དུས་སྐབས་སུ། ལམ་ཤེས་བྱེད་ཀྱི་རྣལ་འབྱོར་འདི་ཉིད་ལ་ཨ་ནི་འདི་འདྲ་ཅིག་འདི་བྱེད་པ་ལ་བྱ་བ་བྱེད་པ་ལ་འབྲས་བུ་ཅིག་འདི་འདྲ་ཅིག་འབྱུང་གི་ཡོད་པ་ཅིག་མ་གཏོགས་ན་འདི་ལ་ང་ཚོ་ཡི་བྱ་བ་དེ་ལ་འཇུག་གི་མ་རེད། དཔེ་ཆ་བཞག་ན། སོ་སོ་ལ་ཅ་ལག་ཅིག་དགོས་ཀྱི་ཡོད་ན། ཅ་ལག་འདི་དགོས། ས་ཆ་འདི་ལ་རག་གི་རེད་བསམ་པའི་གི་དེ་ལ་འགྲོ་གི་རེད་མ་གཏོགས་ཨ་ནི། ད་ག་ལ་རག་གི་མ་རེད་བསམ་བསམ་ཅིག་ལ་འགྲོ་གི་མ་རེད། ཨ་ནི་འདི་འདྲ་གི་ཨ་ནི་རྟོགས་པ་མཐར་ཐུག་དེ་འདི་འདྲ་གི་སྐྱེ་ཡི་ནུས་པ་ཡོད་པ་དང་འདི་འདྲ་ཅིག་ཡོད་པ་དེ་ཨ་ནི་ཤེས་པའི་གི་ཉམས་ལེན་གྱི་ཚུལ་གྱིས་ལམ་དེ་ལ་ཨ་ནི་འདི་བྱེད་ཀྱི་ཡོད་རེད། ལམ་དེ་ལ་ཉམས་ལེན་བྱེད་ཀྱི་ཡོད་རེད། དེ་ཉམས་ལེན་བྱེད་ཡ་དགོས་པ་དེ་ག་རེ་ལབ་ན་དེ་ལ་འབྲས་བུ་འདི་འདྲ་ཞིག་ཐོབ་ཀྱི་ཡོད་པ་དེ་ཨ་ནི་འདི་གི་ནུས་པ་དེ་ཁོ་རང་དང་ངོ་བོ་གཅིག་གི་འདི་བྱས་པ་ཡིན་ན་འདི་འདྲ་ཞིག་འབྱུང་གི་ཡོད་པ་འདི་གི་ཉམས་ལེན་ཁོ་རང་ཨ་ནི་ཉམས་ལེན་གྱི་ངོ་ཚ་ནི་ཁོ་རང་ངོ་བོ་གཅིག་པའི་བྱས་ནས་ག་རེ་ཟ་དེ་ཉམས་ལེན་བྱེད་བསྡད་ཀྱི་ཡོད་རེད། ལགས་སོ། དགེ་བཤེས་པད་མ་ཚེ་རིང་། ལགས་སོ། ད་མཚོན་བྱ་དང་མཚན་ཉིད་མཚན་མཚོན་གྱི་རྣམ་གཞག་བཤད་ཡོང་ཙམ་པ་ལ། མདོ་ལས་གསུངས་པའི་ཚུལ་དང་དེའི་དགོངས་འགྲེལ་བསྟན་བཅོས་ལས་གསུངས་པའི་ཚུལ་གཉིས་བསྟན་ཡོང་ཙམ་པ་ལ། ད་མཚོན་བྱ་དང་མཚན་ཉིད་ཀྱི་ཐ་སྙད་ཀྱི་རྣམ་གཞག་དེ། དང་པོ་མདོ་ལས་ད་རྩ་བ་རང་ལས་མི་འདུག་བསྟན་བཅོས་ནང་ལ་ད་མཚོན་བྱ་མཚན་ཉིད་ཀྱི་ཐ་སྙད་དེ་མང་པོ་ལས་འདུག་ད། སྤྱིར་བཏང་། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་རྒྱལ་བའི་བཀའ་རིན་པོ་ཆེའི་ནང་ལོགས་ལ། མཚོན་བྱ་མཚན་ཉིད་ཐ་སྙད་རྣམ་གཞག་དེ། ཨ་ནི་ཟེར་མཁན་འདྲ་བོ་ཡོད་རེད་ཡོད་མ་རེད། ཡོད་ན་ཡོད་པ་དེ་ཐུང་ཐུང་ཅིག་གསུང་རོགས་གནང་། གལ་སྲིད་མེད་སོང་བ་ཡིན་ན་ད་བསྟན་བཅོས་ནང་ལ་ད་མང་པོ་འདུག་བསྟན་བཅོས་ནང་ལ་ད་མཚན་མཚོན་རྣམ་གཞག་ཐ་སྙད་གཏན་ལ་ཕབ་པ་དེ་སྔ་ཤོས་སུ་ཆགས་བསྡད་ཡོད་རེད། ད་ག་དུས་ཨ་ནི་གཏན་ལ་ཕབ་ཡོད་རེད་ཚུལ་དེ་གསུང་རོགས་གནང་། ལགས་སོ། དྲི་བ་འདི་ཐུགས་རྗེ་གནང་ཞུ་ཡ་དང་ར། ཨ་ནི་ད་ལྟ་མདོ་ཡི་སྐབས་སུ་སྤྱིར་བཏང་ནས་ང་ནི་ད་ལྟ་འདི་སྐབས་སུ་དམིགས་བསལ་གྱི་དེ་འདྲའི་གསལ་ཁ་ལ་མཚན་ཉིད་མཚོན་བྱ་ཞེས་ཐ་སྙད་དངོས་སུ་དེ་འདྲ་ཡོད་པ་དེ་ང་རང་འདྲ་བོ་བྱས་ན་མཐོང་མ་སོང་ར། ཡོད་མ་རེད་ལབ་ཐུབ་མེད་ལ། ཡོད་རེད་ལབ་ཐུབ་མེད་ཟེར་ར། ཡིན་ནའི་འདིའི་སྐབས་སུ་ག་རེ་ལབ་ན། སངས་རྒྱས་རྣམས་སྐྱེད་པར་བྱེད་པ་དང་ཨ་ནི། འཇིག་རྟེན་རྣམས་སྟོན་པར་བྱེད་པ་ཞེས་པའི་གི་དེའི་སྐབས་སུ་ཨ་ནི། ག་རེ་ལབ་ན། མཚན་མཚོན་གྱི་རྣམ་གཞག་དེ་གཏན་ལ་ཕབ་པ་དེ་ཅིག་ བཀའ་འགྱུར་ནང་མི་འདུག་བ། ད་བསྟན་བཅོས་ནང་ལ་ད་ཐ་སྙད་མཚན་མཚོན་རྣམ་གཞག་ཅིག་འདུག་བ། ད་སྔ་ཤོས་ག་འདྲ་རུ་ཆགས་བསྡད་ཡོད་རེད་ད། བསྟན་བཅོས་མངོན་རྟོགས་རྒྱན་ཡིན་ད་ཆགས་ཀྱི་ཡོད་རེད། ལགས་སོ། དྲི་བ་ཐ་མ། སྐལ་བཟང་རྒྱལ་མཚན། སྐལ་བཟང་རྒྱལ་མཚན། ལགས་སོ། སྤྱི་ནོར་བུ་ལགས་འཚམས་འདྲི་ཞུ་བ་དང་སྦྲགས། ཡིན་ན་ཁ་སང་དྲི་བ་འགའ་ཤས་ཕུལ་ཡིན་ཏེ། རྩ་བ་ཉིད་སླེབས་མི་ཐུབ། ད་རེས་ཡིད་བཞིན་ནོར་བུ་སླེབས་འདུག་ཡིན་ན་ག་རེ་ཟེར་ན་ད་དྲི་བ་ཆུང་ཆུང་ཞིག་ཞུ་བ་ཡིན། ད་ད་ལྟ་ཤོག་གྲངས་220་ནང་ནས་རེད་འདུག་སྙིང་རྗེ་ཆེན་པོ་དང་། སྟོང་ཉིད་རྟོགས་པའི་ཤེས་རབ་སོགས་ཤེས་རབ་ཐབས་ཁྱད་པར་ཅན་གྱི་རིགས་རྫོགས་པ་ཟིན་ལ་ཡ་དེ་ནི་ཤེས་རབ་ཐབས་ཁྱད་པར་ཅན་གྱི་ཟིན་ཚུལ་དང་ནི་ག་འདྲ་ཟེར་རེད་ཟེར་བ་དེ་ཞུ་ཡ་ཅིག་ཨ་ལས། ཤོག་གྲངས་20་ཅིག་ར། ད་ག་རེ་ཟ། ཐབས་ཁྱད་པར་ཅན་གྱི་ཟིན་ཚུལ་ལ་ཡིན་པས། ཤེས་རབ་ཁྱད་པར་ཅན་གྱི་ཟིན་ཚུལ་དེ་ལ་ཡིན་པས། ཨོ་ལགས་སོ། དོ་རང་དང་། ཤེས་རབ་ཁྱད་པར་ཅན་གྱི་ཟིན་ཚུལ་དེ་ལ་ཡིན་པས། ཨ་ནི་ག་རེ་ལབ་ན། ད་ལྟ་དེ་ནི་ཤེས་རབ་ཀྱི་ཟིན་ཚུལ་ཡིན། སྙིང་རྗེ་ཆེན་པོ་དང་སྟོང་ཉིད་རྟོགས་པའི་ཤེས་རབ་སོགས། ཐབས་ཁྱད་པར་ཅན་གྱི་ ཐབས་ཁྱད་པར་ཅན་གྱི། རིགས་རྫོགས་པ་ཟིན་ལ་དང་ནི་ཐབས་ཁྱད་པར་ཅན་ལ་རིགས་རྫོགས་པ་ཟིན་ལ་ཡང་ནི་ཐབས་ཁྱད་པར་ཅན་རིགས་རྫོགས་པ་ཟིན་སོགས་ག་འདྲ་ཞིག་རེད་ཟེར་བ་དེ་གསུང་རོགས་གནང་ཞུ། ཨ་ལས། ཐབས་ཁྱད་པར་ཅན་གྱི་ཟིན་ཚུལ་དེ་ལས་ཐབས་སྙིང་རྗེ་ཆེན་པོ་གི་ནི་ཟིན་ཚུལ་རེད། རྡོག་རྡོག་བྱས་ནས་ཞུས་པ་ཡིན། ལགས་སོ། དེ་ནས་དེ་རིང་གི་གསུང་བཤད་པ་བཙུན་པ་དང་བཙུན་མ་ཚང་མས་ཞི་བདེ་གཙང་མའི་སྒོ་ནས་གསུང་བཤད་གནང་བ་དེ་ལ་ཐུགས་རྗེ་ཆེ་དང་། དེ་བཞིན་དུ་དྲི་བ་གནང་མཁན་ཡིན་ན་ཡང་རང་གཞན་ཚང་མ་ལ་ཕན་ཐོགས་ཡོད་རྒྱུ་དང་གཞུང་གི་དཀའ་གནད་ལ་ཁྱད་ཆོས་ཀྱི་དྲི་བ་རྐྱང་རྐྱང་དྲིས་གནང་སོང་། དེ་ནས་འདུག་ཆ་ཚང་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ལན་ཞུ་ཡ་མ་གཏོགས་མེད། ལགས་སོ།